ཕྱི་ལོ་2024འི་ཕྱི་ཟླ་10པའི་ཚེས་10ཉིན་ལ་དྭགས་བསོད་ནམས་གླིང་བོད་མི་གཞིས་ཆགས་སུ་ནོ་བེལ་ཞི་བདེ་ཡི་གཟེངས་རྟགས་དུས་ཆེན་ཐེངས་35པ་དེ་ལོ་ལྟར་བཞིན་རྒྱལ་ཁའི་ངང་སྲུང་བརྩི་ཞུས་གནང་སོང་། དེ་དུས་མཛད་སྒོའི་སྐུ་མགྲོན་གཙོ་བོ་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་འཐུས་མི་ཡིན་པ་ས་གནས་བོད་མི་རྣམས་ཀྱི་གཟིགས་རྟོག་གི་འགན་འཁུར་གནང་གི་ཡོད་པ་བཀྲ་ཤིས་རྣམ་རྒྱལ་ཡག་རྩིས་ལགས་ཕེབས་པས་ཁོང་གིས་གསུང་བཤད་གནང་བའི་ནང་མགོན་པོ་མཆོག་ལོ་རྗེས་མ་ཕྱི་ལོ་2025ལོར་ལ་དྭགས་ས་གནས་སུ་ཆིབས་བསྒྱུར་བཀའ་དྲིན་བསྐྱང་རྒྱུའི་རེ་སྨོན་ཞུ་གི་ཡོད་པ་གསུངས་སོང་། དེ་དང་འབྲེལ་བཀྲ་ཤིས་རྣམ་རྒྱལ་ཡག་རྩིས་ལགས་ནས་འདི་ག་གསར་འགོད་པར་འདི་ལྟར་གསུངས་བྱུང་། ད་ལ་དྭགས་པ་ཚང་མ་དེ་ནི་དད་པ་དམ་ཚིག་དཔེ་མི་སྲིད་ཡག་པོ་ཡོད་རེད། ད་རྒྱལ་བ་ཡིད་བཞིན་ནོར་བུ་དང་མཉམ་དུ་ཨེ་ནི་ད་ལོ་རྗེས་མ་ད་2025ལ་ང་ཚོ་ལ་དྭགས་པ་ཚང་མ་ལག་གཉིས་ཐལ་མོ་སྦྱར་ནས་སྨོན་ལམ་ཞུ། ད་རྒྱལ་བ་བསྟན་འཛིན་རྒྱ་མཚོ་མཆོག་ཡང་བསྐྱར་ང་ཚོ་ལ་དྭགས་ལ་ཆིབས་བསྒྱུར་བསྐྱང་ཡ་དང་ཨེ་ནི་ལ་དྭགས་པ་མི་མང་དེ་ཚོ་ལ་བཀའ་སློབ་བཀའ་དྲིན་ཡང་བསྐྱར་སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་གིས་དེ་ནས་གནང་ཡ་གི་ང་ཚོ་གོ་སྐབས་ཐོབ་ཆེད་ལ་ང་ཚོ་ཚང་མ་མཆོག་ནས་སྨོན་ལམ་ཞུ་གི་ཡིན་ད། ལ་དྭགས་བསོད་ནམས་གླིང་བོད་མི་གཞིས་ཆགས་ཀྱི་ལ་སྤྱི་དོན་གྲུབ་བཀྲ་ཤིས་ལགས་ནས་ས་གནས་སུ་ནོ་བེལ་ཞི་བདེ་གཟེངས་རྟགས་ཉིན་མོ་སྲུང་བརྩིའི་སྐབས་དམིགས་བསལ་དུ་ལ་དྭགས་ས་གནས་འཛིན་སྐྱོང་ནས་དུས་རྒྱུན་དུ་བོད་མི་རྣམས་ལ་རོགས་པ་གནང་བར་ཐུགས་རྗེ་ཆེ་ཞུས་གནང་སོང་། དེ་དང་འབྲེལ་ལ་སྤྱི་དོན་གྲུབ་བཀྲ་ཤིས་ལགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ། ད་གལ་ཆེ་ཤོས་ཀྱི་ཉིན་མོ་གཅིག་ཡིན་པ་བྱས། ཨ་ནི་ད་རིང་ཡིན་པ་ཡིན་ན་ཚེས་10། བོད་ཚེས་10། ཨ་ནི་བོད་ཟླ་10པ་རེད། ད་13འཁེལ་གྱི་འདུག་བ། དེ་རྟེན་འབྲེལ་གཅིག་རེད་ཤག་ཨ་ནི་དེ་ནམ་རྒྱུན་གྱི་ད་ལྟ་ང་ཚོ་ལས་གཞི་དེ་སྔར་ལས་གྲ་རྒྱས་པ་དང་ཚགས་ཚུད་པ་མེད་པ་ནི་སྔར་ནང་བཞིན་ཅིག་འདུག་སེ་གནང་བ་རེད། གཙོ་ཆེ་ཤོས་དེ་ད་ད་རེས་ལོ་གསུམ་རིང་ལ་ངེད་ཀྱི་འགན་འཛིན་ག་ཟེར་བ་རེད། འཛིན་སྐྱོང་ལས་ཀ་བྱེད་པའི་ཐོག་ནས་ལ་དྭགས་རི་ལྗོངས་ཡར་རྒྱས་ཚོགས་པ་རེད། ད་ནང་བཞིན་གྱི་མངའ་སྡེ་སྲིད་གཞུང་ལ་བཀའ་དྲིན་བླ་ལྷག་ཏུ་ཆེ་ཞུ་ཡག་གི་དོན་དག་ལ་མི་མང་དང་ལས་ཁུངས་ཁག་གི་དང་སྒྲིག་འཛུགས་ཀྱི་སྐུ་ཚབ་བྱས་བྱས་ནས་ཐུགས་རྗེ་ཆེ་ཞུ་གི་མཇལ་དར་ཅིག་དང་ཐུགས་རྗེ་ཆེ་ཞུ་གི་ཕྱག་རྟགས་ཤིག་ཕུལ་ཡག་གི་གོ་སྐབས་བྱུང་སོང་། མཛད་སྒོའི་སྐབས་དམིགས་བསལ་དུ་ས་གནས་ཀྱི་བོད་པའི་མི་རབས་རྒན་པ་དགུང་ལོ་85ཡན་རྣམས་ལ་ལོ་ལྟར་བཞིན་ཆེ་མཐོང་གི་མཇལ་དར་སྒྲོན་གནང་ཡོད་པ་དང་འབྲེལ་འགའ་ཞིག་ཡང་གཟིགས་འབུལ་ཞུས་གནང་སོང་། མཛད་སྒོ་གྲུབ་རྗེས་བསོད་ནམས་གླིང་གི་མི་མང་ནས་དགའ་དགའ་སྤྲོ་སྤྲོ་ངང་རྩེད་མོ་དང་ཞབས་བྲོ་བརྒྱུད་ཉིན་མོ་དེ་རོལ་གནང་སོང་། ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད།